གཉིས་པ། ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཡང་ཚང་མ་ལ་ཞུ་བ་བདེ་ལེགས། ད་ཁ་སང་ང་ཚོ་ག་སུ་རེད། ད་དྲི་བ་གཉིས་ཡོད་པ། དྲི་བ་ད་གཉིས་པ་དེ་ག་རེ་ཆགས་འདུག་རེད་ཟེར་ན། ག་རེ་ཟེར་ད་རྟག་གཅིག་རང་གཅིག་ད་རྟག་གཅིག་རང་གཅིག་གི་གོ་བདེ་ཞུ་ཚར་བྱས། ད་རྟག་གཅིག་རང་གཅིག་གི་བདག་འཛིན་དེ་དངོས་གནས་དྲང་གནས་ཀྱི་ཕ་གི་བདག་འཛིན་རེད་དམ་མ་རེད་ཟེར་དྲི་བ་དེ་ལྷག་དེ་རེད་བ། ད་དེ་སྐོར་ཅིག་ཞུ་གི་ཡིན་ཟེར་དེ་རེད། འདི་ཞུ་གི་ཡིན་ཟེར། ད་ངས་ཁ་སང་ཁྱོད་རང་ཚོ་ལ་དོན་དག་གཉིས་ཞུས་པ་ཡིན། གཅིག་དེ་ག་རེ་རེད་ཟེར་ན། ད་གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་ཟེར་ཡ་གཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། རྟག་གཅིག་རང་ཅན་གྱི་བདག་འཛིན་ཟེར་ཡ་གཅིག་གཉིས་ཡོང་གི་རེད། ཁ་སང་ང་ཚོ་སྐད་ཆ་གཉིས་བྱུང་སོང་། གང་ཟག་ཁོ་རང་རྟག་པ་དང་གཅིག་པུ་དང་རང་ཅན་ཟེར་ཡ་དེ་འཛིན་ཡ་གཅིག་དང་། རྟག་གཅིག་རང་ཅན་གྱི་བདག་འཛིན་ཟེར་ཡ་གཅིག་གི་ཐ་སྙད་མི་འདྲ་བ་གཉིས་ཡོང་གི་རེད། དེ་གཞུང་ཆེན་མོ་མང་པོ་ནང་ཡོང་གི་རེད་བ། ཐ་སྙད་གཉིས་ཡོད་རེད། ད་དཔེར་ན་ཁྱད་གཞི་གང་ཟག་འདྲ་བོ་ཅིག་བཟུང་ཡིན་ན་རེད་བ། ད་ཁྱད་གཞི་གང་ཟག་འདྲ་བོ་ཅིག་བཟུང་དུས་སྐབས་ལ། གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་དེ། ད་དེ་འཛིན་པ་དེ་གཉིས་ཡིན་པོ་དེ་དེ་ནི་ག་སོ་དབྱེ་བ་ཕྱེ་དཀའ་ལས་ཁག་པོ་ཆགས་ནས། ཨ་ནི་མཁས་པ་འགའ་ཞིག་གིས་དེ་གཉིས་ཡིན་པོ་གཉིས་ཀ་གཅིག་པ་བཟོ་ནས། གཅིག་པ་གཅིག་རྐྱང་བཟོ་ནས་དེ་ནི། གང་ཟག་རྟག་གཅིག་རང་ཅན་གྱི་བདག་འཛིན་ཁོ་རང་བདག་འཛིན་ངོ་མ་མ་རེད་གསུངས་ཡ་ད། ཡང་རྟག་གཅིག་རང་ཅན་གྱི་བདག་འཛིན་དེ་བདག་འཛིན་རྩ་ནས་མ་རེད། དེ་འདྲའི་གི་སྐད་ཆ་བྱུང་བ་རེད། ཡིན་ན་ཡང་ད་དེ་དབྱེ་བ་ཕྱེ་དགོས་ཡ་དེ་ག་རེ་རེད་ཟེར་ན། གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་དེ་དང་། ཨ་ནི་རྟག་གཅིག་རང་ཅན་གྱི་བདག་འཛིན་གཉིས་པོ་དེ་ལོགས་ཀ་རེད་བསྡད་པ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན། ཟླ་བ་གྲགས་པས་དེ་ནི་དབུ་མ་འཇུག་པའི་རྩ་བ་ཁོ་རང་ནང་ལ་དེ་ནི། རྟག་གཅིག་རང་ཅན་གྱི་ད་བདག་མེད་དེ། རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་འོག་མ་དེ་གིས་དེ་ནི་དངོས་གནས་ཀྱི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱི་ཡུལ་ཡིན་པ་བཞག་གི་རེད། རེད་བ། བདག་མེད་རྟོགས་ཚེ་རྟག་པའི་བདག་སྤོང་ཞིང་། ཨ་ནི་འདི་ནི་ངར་འཛིན་གཏན་དུ་འོང་མི་འདོད་ལ། དེ་ཕྱིར་བདག་མེད་ཤེས་པས་བདག་ལྟ་བ། ཅིས་ཀྱང་འཇིགས་ཤིང་སྨྲ་བ་ཤིན་ཏུ་འཚལ། རང་རྒྱུད་པ་མན་ཆད་ཀྱིས་བདག་མེད་རྟོགས་དུས་ཙ་ནི་རྟག་པའི་བདག་ཟེར་འདུག་བ། རྟག་པའི་བདག་བཀག་འོང་དུས་སྐབས་ལ་ད་ག་རང་བདག་མེད་རྟོགས་ཀྱི་རེད། རྟག་པའི་བདག་བཀག་པ་དེ། ཨ་ནི་བདག་མེད་རྟོགས་པའི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱི་ཡུལ་ཡིན་པ་འདོད་ཀྱི་རེད་གསུང་ཡ་དང་། དེ་གཅིག་རེད་ད། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ད་ང་ཚོ་སྔགས་རིམ་ཆེན་མོ་ཡོད། སྔགས་རིམ་ཆེན་མོ། སྔགས་རིམ་ཆེན་མོ་གི་ད་ཐུན་མོང་ལམ་སྦྱོང་། ད་མགོ་ལ་གསང་སྔགས་ཀྱི་དུམ་བུ། རྒྱུད་སྡེ་བཞི་མགོ་མ་ཚུགས་པའི་སྔ་རོལ་དེ་ལ་དེ་ནས་ཐུན་མོང་ལམ་སྦྱོང་ཡོད་རེད་བ། ཐུན་མོང་ལམ་སྦྱོང་གི་གནས་སྐབས་དེ་ལ་ད་བདག་མེད་སྐོར་དེ། ཨ་ནི་འདི་གསུངས་ཡོད་རེད། དེ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ད་ནི་ང་ཚོ་ཁ་སང་བཤད་བསྡད་པའི་ཕྱི་རོལ་པའི་བདག་བཀག་པ་དེ། གང་ཟག་ལ་ཕྱི་རོལ་པས་བཏགས་པའི་རྫས་ཡོད་ཀྱི་བདག་མེད་པར་རྟོགས་པ་དེ། ཨ་ནི་བདག་མེད། གང་ཟག་གི་བདག་མེད་དངོས་གནས་རྟོགས་པའི་དོན་དག་ཡིན་པ་དེ། ཨ་ནི་བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་ཚང་མས་བཞག་གི་རེད་ཟེར་ཡ་དང་། ཨ་ནི་དེ་ནང་བཞིན་བྱས་ནས་ད་ག་རེ་ཟེར་དགོས་རེད། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་དང་ད་དཔེ་དུ་གཞུང་ལུགས་དཔེ་ཧ་ཅང་གི་དེ་ནི་མང་པོའི་ནང་ལ། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སྙིང་པོས་མཚན་པའི་ད་གཞུང་ལུགས་མང་པོའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་རྟག་གཅིག་རང་ཅན་གྱི་བདག་མེད་རྟོགས་པ་དེ། བདག་མེད་རྟོགས་དུས་ཙ་ནི་དངོས་གནས་ཀྱི་དེ་ནི་བདག་མེད་ཕྲ་མོ་རྟོགས་ཀྱི་ཡོད་པ་དེ། དེ་དཔེ་ཆ་མང་པོ་ནང་ལ་གསུང་གི་ཡོད་རེད། ད་དཔེ་ཆ་མང་པོ་ནང་ལ་གསུང་གི་ཡོད་དུས་ཙ་ནི་ཨ་ནི། བྱས་ཙང་། རྟག་གཅིག་རང་ཅན་གྱི་བདག་མེད་རྟོགས་དུས་ཙ་ནི། བདག་མེད་ངོ་མ་རྟོགས་ཀྱི་ཡོད་ན། ཨ་ནི་རྟག་གཅིག་རང་ཅན་གྱི་བདག་འཛིན་དེ། བདག་འཛིན་ངོ་མ་ཡིན་དགོས་ཀྱི་རེད་ཟེར། ད་བདག་འཛིན་ངོ་མ་མ་ཆགས་པ་ཡིན་ན། དེའི་ཞེན་མེད་པ་རྟོགས་ན་བདག་མེད་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཟེར་དུས་སྐབས་ལ་ད། ཡང་མཚམས་མཚམས་ལ་དཔེ་ཆ་མང་པོ་ནང་ལ་ག་རེ་ཡོད་ཟེར་ན། གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་དེ་བདག་འཛིན་མ་རེད། དེ་འདྲའི་ཐོན་གྱི་ཡོད་རེད། དེ་བྱེད་དུས་ད་དེ་གཉིས་གཉིས་པོ་དེ་དབྱེ་བ་དེ་ཞིབ་ཚགས་པོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ད་ངས་ཁྱོད་རང་ཚོར་ལན་དེ་ག་རེ་རེད་ཟེར་ན། གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་དེ་བདག་འཛིན་ངོ་མ་མ་རེད། ག་ གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་པ་དེ་བདག་འཛིན་ངོ་མ་ཆགས་ཀྱི་རེད། ད་དེ་རེད། གང་ཟག་རྟག་གཅིག་རང་དབང་ཅན། གང་ཟག་དེ་ཁྱད་གཞི་སྤྱི་ཚོགས་ཡིན་པར་འཛིན་པ་དེ་བདག་འཛིན་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་པ་དེ་ནི་བདག་འཛིན་ངོ་མ་ཆགས་ཀྱི་རེད། ད་ངས་ལན་འདྲ་བོ་དེ་དེ་ཡིན། ད་རྡོག་རྡོག་དེ་དེ་ཡིན། ཕར་ལ་ད། རྟག་པའི་བདག་མེད་པ་རྟོགས་དུས་ཁོ་གང་ཟག་གི་བདག་མེད་ཕར་རྟོགས་དགོས་རེད། དེ་དང་པོ་བྱས། ཨ་ནི་མངོན་སུམ་རྟོགས་དུས་དེ་གཅིག་བྱས། དེ་ནི་དེའི་རང་འགྲེལ་བྱས། དེ་ག་རེ་དགོངས་པ་ཚང་མ་གཅིག་པ་ཡོད་རེད། ད་དེའི་འགྲེལ་བཤད་དེ་ལ་དེ་ནི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་ད་རྒན་རིན་པོ་ཆེ་གི་ད་ག་རེ་ཟེར་འགྲེལ་བཤད་ཅིག་ག་རེ་ཡོད་རེད་ཟེར་ན། ད་དབུ་མ་ཐལ་འགྱུར་བའི་ལྟ་གྲུབ་ནང་ལ་རེད་ད། ད་འདི་སྐོར་དེ་དཔེ་ག་རེ་ཟེར། ད་ཕྱི་རགས་ཤིང་སྐོར་རྒན་གྱི་དམིགས་བསལ་གྱི་འགྲེལ་བཤད་མང་པོ་ཡོད་རེད། ད་ད་ལྟ་འདི་ཁ་ཐུག་དེ་ལ། འདི་གང་དེ་ལ་དེ་ནི། རྒན་གྱི་འདི་ཁ་ཐུག་དེ་ལ་དམིགས་བསལ་གྱི་འགྲེལ་བཤད་ག་རེ་གནང་གི་རེད་ཟེར་ན། རྟག་གཅིག་རང་དབང་ཅན་གྱི་བདག་ཟེར་དུས་དེ། རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཞིག་འདུག་བ། དེ་བདག་དེ་གང་ཟག་སྤྱིར་བཏང་གང་ཟག་དེ་ལ་གོ་ཡ་ཡོད་མ་རེད་ད། རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཡ་དེ། བདག་དེ། བདག་མེད་ཀྱི་བདག་དེ་རེད་ད། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་རེད་ད། ད་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དུས། ཕྱི་རོལ་པའི་གི་ཁོ་རང་ཚོ་གི་རྟག་པ་དང་སྐྱེས་བུ་དང་། ཆ་མེད་པའི་རྟག་པ་དང་སྐྱེས་བུ་དང་། རང་དབང་ཅན་གྱི་ཁྱད་ཆོས་སུ་དང་ལྡན་པ་ཅིག་འཐད་པར་གནས་བཞག་རེད་མ་གཏོགས། དོན་དག་འཛིན་ཡ་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ད་ག་རང་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་ལ་ཁོ་རང་ཚོ་གི་ཁྱད་ཆོས། ཁྱད་ཆོས་བསྣན་པའི་གསུམ་ག་རེ་གནས་བཞག་རེད་ཟེར་ན། ཨ་ནི། རྟག་པ་དང་སྐྱེས་བུ་དང་ཆ་མེད་ཟེར་ཡ་དེའི་ཁྱད་ཆོས་གསུམ་པོ་དེ་བསྣན་བཞག་རེད། དེ་འདྲ་སུ་ཡོད་བསྡད་མཁན་གྱི་བདག་འཛིན་ཟེར་གོ་རེད། དེ་འདྲ་སུ་ཡོད་བསྡད་མཁན་གྱི་བདག་འཛིན་ཟེར་དུས་འཛིན་རྒྱུ་ངོ་མ་དེ་ཕ་གི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་རེད་དེ་རེད། ཡིན་ན་དེ་ཁྱད་ཆོས་དེ་ཁྱད་ཆོས་གསུམ་པོ་དེ་གི་ཁྱད་པར་ཅིག་བཞག་རོགས། སྔོན་ལ་ཁྱད་ཆོས་ཁྱད་པར་སྦྱར་ནས། དེ་རྟག་པ་རེད་ད། དེ་སྐྱེས་བུ་རེད་ད། དེ་ཆ་དེ་ཡིན་ནི་ག་ས་རང་དབང་ཅན་རེད་ད་ཟེར། ཟེར་དེ་ཁྱད་ཆོས་སྔོན་ལ་སྦྱར་ནས་ཨ་ནི་སྦྱར་བའི་སྒོ་ནས་འཛིན་རྒྱུ་ངོ་མ་དེ་བདག་ཟེར་ཡ་དེ་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དེ་འཛིན་རྒྱུ་ངོ་མ་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ད་ག་རང་དེ་རེད་ཟེར། ཁྱད་ཆོས་གསུམ་པོ་དེ་གི་ཁྱད་པར་དེ་སྦྱར་འོང་དུས་ག་ལ་ཨ་ནི། ལྷན་སྐྱེས་ཆགས་མ་གཏོགས་པ་ཅིག་ནི་ཀུན་བཏགས་ཆགས་སོང་བ་རེད། འཛིན་རྒྱུ་ངོ་མ་དེ། ད་ག་རང་ཁོ། རང་རྐྱ་ཐུབ་པའི་རྫས་གྲུབ་བདག་ཁོ་རང་རང་རེད། དེ་འདྲ་ཡིན་ཙང་ང་ཚོ་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དེ། རྟག་གཅིག་རང་དབང་ཅན་གྱི་བདག་ཟེར་དེ། དཔེར་ན་ང་ཚོ་བསམ་བློ་བཏང་ན། དཔེར་ན་ཆ་བཞག་ན་ང་ཚོ་ཡ། དཔེར་ན་ང་ཚོ་དཔེ་ཅིག་བཞག་ནས་ཞུས་པ་ཡིན་ན་རེད་བ། རེད་བ། ཨ་ནི་གཟུགས་རིང་པོ་ཡོད་པའི་མི་ཟེར་ན། གཟུགས་རིང་པོ་ཡོད་པའི་མི་ཟེར་ལབ་ན། དེ་གི་མི་དེ་འཛིན་བསྡད་ཡོད་རེད་ཁོ་རང་གིས། ཡིན་ན་ཁོ་ལ་ཁྱད་ཆོས་ཅིག་ག་རེ་སྦྱར་སོང་ཁོ། མི་དེ་གཟུགས་པོ་རིང་པོ་ཡོད་བསྡད་མཁན་ཅིག་ཁྱད་ཆོས་སྦྱར་ནས་འཛིན་ཡང་གཟུགས་རིང་པོ་ཡིན་པའི་མི་ཟེར་ན་ཡང་འཛིན་རྒྱུ་མི་དེ་འཛིན་བསྡད་ཡོད་རེད་ཁོ། ཡོན་ཏན་གྱི་ཁྱད་ཆོས་ཁྱད་པར་ཅིག་སྦྱར་བཞག་ན་མ་གཏོགས་འཛིན་རྒྱུ་དེ་གི་མི་དེ་འཛིན་བསྡད་ཡོད་དེ་ང་ཚོ་ཧ་གོ་གི་རེད་བ། རེད་བ། དཔེར་ན་སྐྲ་རིང་པོ་ཅན་གྱི་མི་ཟེར་ན་འདྲ། གཟུགས་རིང་པོ་ཡོད་པའི་མི་ཟེར་ན་འཛིན་རྒྱུ་ངོ་མ་དེ་མི་དེ་འཛིན་བསྡད་ཀྱི་ཡོད་པ་ནང་བཞིན། ཁྱད་ཆོས་ལ་རྟག་གཅིག་རང་དབང་ཅན་རྟག་པ་དང་སྐྱེས་བུ་དང་ཆ་མེད་ཟེར་ཁོ་རང་ཚོ་གི་དེ་ཡོན་ཏན་ཡིན་ཟེར་གོ་ར། ཡོན་ཏན་དེ་སོགས་དང་ལྡན་པའི་གི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་ཡ་དེ་རེད། འཛིན་རྒྱུ་ངོ་མ་དེ་བདག་འཛིན་གཅིག་པ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་གྱི་ཡོད་རེད། དེ་ལ་ཁྱད་ཆོས་སོགས་སྔོན་ལ་སྦྱར་འོང་དུས་ག་ལ་ཨ་ནི་ག་རེ་ཆགས་སོང་ཟེར་ཀུན་བཏགས་ཆགས་སོང་བ་རེད། བདག་འཛིན་ངོ་མ་རེད། དེ་ཡིན་ཙང་དེ་ཞེས་བཀག་པ་ཡིན་ན་བདག་མེད་རྟོགས་དགོས་རེད། དེ་འདྲ་སོང་འགྲེལ་བཤད་དེ་རེད་ད། ད། 常一自主的我，那个我不是那个随便的我啊，这是补特伽罗呢独立实体的我。补特伽罗独立实体的我，这个上面讲了独立实体我的一个三个特质，三个特质具备的那个我执着，反正他执着的就是独立实体的我。独立实体的我加了什么呢？就是三个特质，这三个特质具备的独立实体的我，这样执着的。这样执着的时候，执着的内容就是独立实体的我。所以，常一自主的我执着的时候，这个执着的认知就是执着独立实体的我，也是同时执着的。ད་དེ་འདྲ་ཞིག་རེད། ཨ་ནི། ད་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་ན། ད་དེ་བདག་འཛིན་མ་ཡིན་ན་འགྲིག་གི་ཡོད་མ་རེད། དེ་འཛིན་པའི་འཛིན་པ་དེ་ནང་པའི་རྒྱུད་ལ་ཡོད་མ་རེད། ཕྱི་རོལ་པའི་རྒྱུད་ལ་མ་གཏོགས་ཡོད་མ་རེད་བ། ཕྱི་རོལ་པའི་རྒྱུད་ལ་མ་གཏོགས་མེད་དུས་སྐབས་ལ་གལ་སྲིད་དེ་བདག་འཛིན་མ་ཡིན་ན་དེ་ནི་ མུ་སྟེགས་པའི་རྒྱུད་ལ་བདག་འཛིན་ཀུན་བཏགས་ཆོས་ཅན་མེད་མཁན་ཆགས་འགྲོ་གི་རེད། རང་རྒྱུད་པ་མན་ཆད་ཁོ་ཚོ་གི་བདག་ཏུ་གྲུབ་པ་འཛིན་སྟངས་དེ་དེ་རང་འཛིན་གྱི་རེད་བ། དེ་རང་འཛིན་གྱི་ཡོད་དུས་སྐབས་ལ། ཕྱི་རོལ་པ་དེ་ཚོའི་རྒྱུད་ལ་བདག་འཛིན་ཀུན་བཏགས་ཡོད་རེད་ཡོད་མ་རེད། ཡོད་ན། ཁོ་ཚོ་གི་འཛིན་ཡ་དེ་ག་རེ་འཛིན་གྱི་རེད་ཟེར་ན། ཁྱད་ཆོས་དེ་གསུམ་དང་ལྡན་པའི་ཁོ་ཚོ་གིས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དང་། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དང་ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་ཟེར་ན་འདྲ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཟེར་ན་འདྲ། རྟག་གཅིག་རང་གཅིག་གི་བདག་གི་ཡང་ཁྱད་པར་ཀུན་ཤེས་ཀྱི་ཡོད་མ་རེད། དེ་ཚོ་གཅིག་པ་གཅིག་རྐྱང་རེད་བ། མཉམ་དུ་སྤྲོས་བཅད་བཏང་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་ནི་འོ་དེའི་བདག་འཛིན་ཆགས་བསྡད་ཡོད་རེད། ད་ག་རེ་བདག་འཛིན་ཆགས་ཀྱི་ཡོད་མ་རེད་ཟེར་ན་དེ་ང་ཚོ་ཚིག་གི་ཐོག་ནས་ཧ་གོ་གི་འདུག་རྟག་གཅིག་རང་ཅན་དུ་འཛིན་པ་ཟེར་ན་ཁོ་བདག་འཛིན་ཡག་གི་བདག་གི་ཁྱད་པར་ཁྱོན་ནས་མི་འདུག་བ། དེ་ནི་དེ། གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་ཟེར་ན། ཁོ་གང་ཟག་ཁོ་རང་ལ། རྟག་གཅིག་རང་ཅན་དུ་འཛིན་ཟེར་འོང་དུས་ཡང་མིན་ན་ཁྱད་ཆོས་དེ་གསུམ་དང་ལྡན་པ་ཙམ་འཛིན་བསྡད་ཡོད་རེད། ཡང་མིན་ན་ཁྱད་ཆོས་དེ་གསུམ་ཡིན་པ་འཛིན་བསྡད་ཡོད་རེད། གང་ཟག་དེ་རྟག་པ་ཡོད་རེད། སྐྱེས་བུ་ཡོད་རེད། ཆ་མེད་རེད། གསུམ་ཙམ་འཛིན་བསྡད་ཡོད་རེད། ཡང་མིན་ན་གསུམ་པོ་དང་ལྡན་པ་ཙམ་འཛིན་བསྡད་ཡོད་རེད་མ་གཏོགས་གང་ཟག་རྟག་གཅིག་རང་ཅན་དུ་འཛིན་ན་བདག་འཛིན་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་ཚོ་ལ་འཛིན་ཡག་གི་ཚིག་གི་ཁྱད་པར་དེ་ལ་བདག་འཛིན་ཟེར་དེ་མི་འདུག་བ། དེ་མེད་དུས་གང་ཟག་རྟག་གཅིག་རང་ཅན་དུ་འཛིན་པ་དང་རྟག་གཅིག་རང་ཅན་གྱི་བདག་འཛིན་གྱི་ཁྱད་པར་ཤེས་དགོས་ཡ་དེ་དེ་རེད། དཔེ་ཆ་ནང་གཉིས་ཐོན་གྱི་ཡོད་དེ། བདག་འཛིན་ཀུན་བཏགས་མེད་ཡོད་མ་རེད་གསུངས། ད་དེ་ཕལ་ཆེར་འགྲིག་གི་རེད་གསུང་གི་འདུག་ད་ཁ་སང་གཉིས་ཡོད་པ། ཕུང་པོ་དང་མཚན་ཉིད་མི་མཐུན་པ། ད་ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་ཏུ་གྲུབ་པ་འཛིན་པ་ཟེར་དུས། ད་དེ་གཙོ་བོ་ཐོན་ས་དེ་ག་པར་ཐོན་གྱི་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ལ་སོགས་པ་ཚོ་ཐོན་གྱི་ཡོད་རེད། ད་ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་ཏུ་གྲུབ་པ་འཛིན་པ་དེ་ལ། ག་རེ་ཟེར་དགོས་རེད། དེ་ལ་གཉིས་ཡོང་ཆོག་གི་རེད། དཔེ་ཆ་ནང་གཉིས་ཐོན་གྱི་ཡོད་རེད། ཕུང་པོ་དང་མཚན་ཉིད་མི་མཐུན་པ་དེ་ལ་ལྷན་སྐྱེས་ཡིན་མཁན་གཅིག་དང་། ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་ཏུ་འཛིན་པ་དེ་ལ་ཀུན་བཏགས་ཡིན་མཁན་གཅིག་གི་གཉིས་ཡོང་ཆོག་གི་རེད། ད་དང་པོ། ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་འཛིན་དེ་ལ། ལྷན་སྐྱེས་དེ་དུས་ག་རེ་ལྷན་སྐྱེས་དེ་ག་རེ་བཞག་དགོས་རེད་ཟེར་ན། ད་ཕུང་པོ་དང་མཚན་ཉིད་མི་མཐུན་ཟེར་དེ་རེད། ད་དཔེར་ན་ཆ་བཞག་ན། གང་ཟག་གི་བདག་ཅིག་ཡོད་རེད། གང་ཟག་གི་བདག་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་དབང་བསྒྱུར་བ་པོ་དང་། ཕུང་པོ་དབང་བསྒྱུར་བྱ་ཟེར་ཟེར་ཡ་ཞིག་ཡོད་རེད། བདག་དབང་བསྒྱུར་བ་པོ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་དབང་བསྒྱུར་བ་པོ་དང་། ཕུང་པོ་དབང་བསྒྱུར་བྱ་ལྟ་བུ་འཛིན་པ་ཞིག་ཡོང་གི་འདུག་དེ་ཁ་སང་ང་ཚོ་འགྲེལ་བཤད་རྒྱག་ཚར་དེ་འདུག་བ། ང་ཚོ་གི་རྒྱུད་ལ་བདག་འཛིན་ལྷན་སྐྱེས་ཀྱི་དེ་སྐྱེ་གི་འདུག་བ། ཕུང་པོ་ལས་ལོགས་ཟེར་བ། ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི། དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། རྗེ་འཁོར་ལྟ་ཟེར་ལབ་ཡོད། དཔེ་ཆ་ནང་ལ། རྗེ་འཁོར་ལྟ། རྗེ་བོ་དང་འཁོར་པོ་ནང་བཞིན། རྗེ་བོ་དང་འཁོར་པོ་ནང་བཞིན། རྗེ་བོ་ཟེར་དུས་ཁོ། རྒྱལ་པོ་ནང་བཞིན་རེད། ཨ་ནི་འཁོར་པོ་ཟེར་དུས་ཁོ་རང་གི་བེད་སྤྱོད་གཏོང་ཡག་གི། ཨ་ནི་ག་རེ་ཟེར་དགོས་རེད། ཅིག་བློན་པོ་དང་གཡོག་པོ་དེ་ཚོ་རེད་ཟེར་བ་ར། རྗེ་འཁོར་འཛིན་ཟེར་དུས་ག་ལ། རྗེ་འཁོར་ཟེར་དུས་དབང་བསྒྱུར་མཁན་དང་བསྒྱུར་བྱ་གི་དཔེ་རེད་ད། དབང་བསྒྱུར་བ་པོ་དང་བསྒྱུར་བྱ་གི་དཔེ་རེད་ད། བྱས་ཙང་དབང་བསྒྱུར་བ་པོ་དང་བསྒྱུར་བྱ་ནང་བཞིན་ཕུང་པོ་དབང་བསྒྱུར་བྱ་ལྟ་བུ་དང་གང་ཟག་དེ་དབང་བསྒྱུར་བ་པོ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་དབང་བསྒྱུར་བ་པོ། དེ་ཕུང་པོ་དང་མཚན་ཉིད་མཐུན་ཡོད་རེད་པས། མཐུན་ཡོད་མ་རེད་བ། ཕུང་པོ་དེ་དེ་དབང་བསྒྱུར་བྱ་མ་རེད་བ། དངོས་པོའི་གནས་ཚུལ་ལ་མ་རེད་བ། ཕུང་པོ་དེ་ང་རང་ཚོ་ཕུང་པོ་དེ། ཨ་ནི་རྫས་ཡོད་ཀྱི་བདག་དེ་དབང་བསྒྱུར་བྱ་མ་རེད་བ། ཨ་ནི་རྫས་ཡོད་ཀྱི་བདག་དེ་ཕུང་པོ་དབང་བསྒྱུར་མཁན་དེ་མ་རེད་བ། དེ་མཚན་ཉིད་མི་མཐུན་ཟེར་དེ་དངོས་ཡོད་གནས་ཚུལ་དང་མཐུན་ཡོད་མ་རེད་བ། དེ་དངོས་ཡོད་གནས་ཚུལ་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་འཛིན་མཁན་གྱི་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་མཁན་དེ་བདག་འཛིན་ངོ་མ་ཆགས་འདུག་དེ་ལྷན་སྐྱེས་རེད་དེ་འདུག་བ། དེ་ལྷན་སྐྱེས་རེད་དེ་ཡོད་རེད། ད་དེ་དུམ་བུ་གཅིག་ཤེས་དགོས་ར། ད་ཀུན་བཏགས་ཡིན་མཁན་དེ་ག་རེ་བཞག་དགོས་རེད་ཟེར་ན། ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་འཛིན་དེ་ལ་ཀུན་བཏགས་ཡིན་མཁན་ག་རེ་བཞག་དགོས་རེད་ཟེར་ན། ཀུན་བཏགས་ཡིན་མཁན་དེ་ད་གིན་དེ་རེད་ད། ཕུང་པོ་མི་རྟག་པ་རེད། ཡང་མིན་ན་གང་ཟག་ཟེར་ན་གཅིག་པ་རེད་ད། གང་ཟག་མི་རྟག་པ་རེད། ཆ་དང་བཅས་པ་རེད། རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བ་རེད་བ། རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བ་རེད་བ། ཡིན་ན་ཡང་རྟག་གཅིག་རང་གཅིག་གི་བདག་འཛིན་དེ་གིས་ག་རེ་ཡོད་རེད་ཟེར་ན། རྟག་པ་དང་སྐྱེས་བུ་དང་རང་དབང་འཛིན་དེ་ག་ལ། དེ་ཕུང་པོ་དང་མཚན་ཉིད་མི་མཐུན་པ་རེད་བ། ཕུང་པོ་དང་མཚན་ཉིད་མི་མཐུན་པ་ཆགས་བསྡད་ཡོད་ར་ཁོ། ད་ཕུང་པོ་ལ་སྦྱར་ན་གཅིག་པ་རེད། ཕུང་པོ་མི་རྟག་པ་རེད། རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བ་རེད། ཆ་བཅས་ཆགས་བསྡད་ཡོད་ར་བ། ཆ་མེད་མ་རེད་བ། ད་བདག་དེ་རྟག་པ་རེད། སྐྱེས་བུ་རེད། ཆ་མེད་རེད་བ། ཆ་མེད་དེ་གི་དབང་བསྒྱུར་བྱ་འཛིན་པ་དེ་ག་ལ། ཕུང་པོ་དང་མཚན་ཉིད་མི་མཐུན་པ་ཆགས་བསྡད་འདུག་བ། ཕུང་པོ་དང་མཚན་ཉིད་མི་མཐུན་པ་ཆགས་བསྡད་འདུག་བ། དེ་འདྲའི་གི་ད་རྟག་གཅིག་རང་གཅིག་གི་ད་རྟག་གཅིག་རང་གཅིག་གི་བདག་ཏུ་འཛིན་པ་དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པ་གཅིག་རྒྱག་སྟངས་གཅིག་དང་། རྗེ་འཁོར་ནང་བཞིན་འཛིན་པ་དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པ་རྒྱག་སྟངས་གཅིག་གཉིས་ཡོད་པའི་ནང་ནས། ཨ་ནི་དང་པོ་དེ་ཀུན་བཏགས་རེད་འདུག་ད་གིན་དུ་གཅིག་པ་རེད། ད་ལྟ་འདི་ཞིག་གོང་མ་རྒྱག་ཡ་དུ་གཅིག་པ་རེད། ཕྱི་མ་དེ་ཁ་ཚུགས་ཁ་ཉིན་རྒྱག་བསྡད་ཡ་གི་དེ་ནི་ང་ཚོ་ལྷན་སྐྱེས་ཡིད་བདེ་ངེས་ཀྱི་རྗེ་བོ་དབང་བསྒྱུར་བྱ་འཛིན་པ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་ཡང་ང་རང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་གིས་མཚན་པའི་གཞུང་ལུགས་དེ་ཚོ་ནང་ལ་ཡང་འདྲ་མི་འདྲ་ཡོད་རེད། མཚམས་མཚམས་ལ་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་ཡོད་པའི་བཟོ་འདྲ་བོ། མཚམས་མཚམས་ལ་ལྷན་སྐྱེས་ཡིད་དགོས་པའི་བཟོ་འདྲ་བོ་དེ་འདྲ་གསུང་གོ། ལྷན་སྐྱེས་ཡོད་པའི་བཟོ་འདྲ་བོ་དེ་འདྲ་གསུང་གོ་རེད། བྱས་ཙང་ཁོ་ཕུང་པོ་དང་མཚན་ཉིད་མི་མཐུན་དེ་ལ་ཡང་འགྲེལ་བཤད་ནང་ཚན་གཉིས་རྒྱག་ཡ་ཡོད་རེད། འོ་ད་དེ་ཅིག་ཞུས་ན་དེ་ཕར་ཞིག་འགྲིག་ས་རེད། དེ་མགོ་ལ་ཆེ་བ་ནན་པི་ཏེས་རྒྱག་དགོས་ཟེར་རོ། གོ་བདེ་པོ་ཆགས་ཟེར་རོ། ལགས་སོ། འདི་ནང་ལ་ཕུང་པོ་དང་མཚན་ཉིད་མི་མཐུན་ཟེར་ཡ་གི་མཚན་ཉིད་ཅིག་ཡོད་རེད་བ། ལགས་སོ། ཕུང་པོ་དང་མཚན་ཉིད་མི་མཐུན་ཟེར་བའི་མཚན་ཉིད་འདི་མཚན་ཉིད་དེ། མཚན་ཉིད་ཀྱི་མཚན་ཉིད་ལ་གོ་རྒྱུ་ཡོད་མ་རེད། ཕུང་པོ་ཁོ་རང་གི་ཁྱད་ཆོས་དང་མི་མཐུན་པ། ཕུང་པོའི་ཁོ་རང་གི་དངོས་པོའི་གནས་ཚུལ་དང་མི་མཐུན་པ་དེ་ལ་གོ་ན་འགྲིག་གོ་རེད་ད། ལགས་སོ། ཕུང་པོ་རང་གི་དངོས་པོའི་གནས་ཚུལ་དང་མི་མཐུན་པ་དེ་བྱེད་དེ། ཕུང་པོ་དེ་ཉིད་རུང་བའི་བདག་དེ་གི་དབང་བྱེད་བྱ་ཟེར་དུས་ག་ལ། དེ་ཕུང་པོ་ཁོ་རང་གི་དངོས་གནས་ཚུལ་དང་མཐུན་ཡོད་མ་རེད་བ། ཕུང་པོ་ལ་དབང་བྱེད་མཁན་གྱི་རུང་བའི་བདག་ཅིག་ཡོད་ནས་དེ་གོ་ཕུང་པོ་ལ་དབང་བྱེད་ཀྱི་རེད་བས་བྱེད་ཀྱི་མ་རེད་བ། བྱེད་ཀྱི་མེད་དུས་ཕུང་པོའི་ཁྱད་ཆོས་དང་མཐུན་མི་འདུག་བ། སྤྱིར་བཏང་ང་ཚོ་ཐ་སྙད་དུ་གང་ཟག་དེ་དབང་བྱེད་པ་པོ་རེད་བ་ཡ། གང་ཟག་དེ་གི་ཕུང་པོ་ལ་དབང་བྱེད་ཀྱི་རེད་བ། དེ་བྱེད་དུས་དེ་བྱེད་མཁན་གྱི་གང་ཟག་དེ་དངོས་གནས་ཀྱི་ང་ཚོ་ལས་འབྲས་དེ་ཤེས་པའི་གང་ཟག་དེ་རེད་བ། ངས་ཕུང་པོ་བེད་སྤྱོད་བཏང་གི་རེད་བ། ངས་ཕུང་པོ་བེད་སྤྱོད་བཏང་འོང་དུས་སྐབས་ལ་བེད་སྤྱོད་བཏང་རྗེས་ཀྱི་དེ་ག་རེ་ཟེར་དགོས་རེད། ཕུང་པོ་དེ་ལས་འབྲས་ཀྱི་རྟེན་གཞི་བྱས་པའི་ཕུང་པོ་མ་རེད། གང་ཟག་དེ་དབང་བྱེད་ཡ་རེད་བ། ཡིན་ན་ད་ལྟ་འདི་ཁོས་ག་རེ་ཟེར་དགོས་རེད་ཟེར་ན། ཁོས་ག་རེ་ཟེར་དགོས་ཟེར་ན། རུང་བའི་བདག་དེ་གི་དབང་བྱེད་ཡ་འཛིན་ཡོང་དུས། ཨ་ནི་ཕུང་པོ་དེ་དེའི་བེད་སྤྱོད་བཏང་ཡ་མ་རེད་བ། དེ་ཕུང་པོའི་གི་དངོས་གནས་ཚུལ་གྱི་ཁྱད་ཆོས་དང་མཐུན་གི་མི་འདུག་བ། མཐུན་གི་མི་འདུག་བ། འོ་དེ་ལ་ག་རེ་གསུང་དགོས་རེད་ཟེར་ན། ཕུང་པོ་དང་མཚན་ཉིད་མི་མཐུན་ཟེར་དུས་མཚན་ཉིད་དེ་རེད་ད། མཚན་ཉིད་ཟེར་དུས་ཡང་འདྲ་མི་འདྲ་ལ་གོ་ཡ་ཡོད་མ་རེད། ཕུང་པོ་ཁོ་རང་གི་ཁྱད་ཆོས་དང་མི་མཐུན་པ། ཕུང་པོ་ཁོ་རང་གི་རང་བཞིན་དེ་དང་མི་མཐུན་པ། འོ་དེ་ལ་གོ་ར་འཇུག་དགོས་རེད། དེ་ཏོག་ཙམ་ངས་འགྲེལ་བཤད་རྒྱག་གོ་བདེ་པོ་ཆགས་ཡོད་ས་མ་རེད་གོ། ཨོ་ལགས་སོ། ངས་འགྲེལ་བཤད་ཡོང་རྒྱུ་ཞིག་རྒྱག་བ། ལགས་སོ། ད་ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་འཛིན་དེ་ལ་ཀུན་བརྟགས་ཡིན་ངེས་དེ་ག་རེ་བཞག་དགོས་རེད། དེ་མ་ཡིན་པའི་གཞན་པ་དེ་ག་རེ་བཞག་དགོས་རེད་ཟེར་ན། ད་དེ་ལས་སླ་པོ་འདྲ་བོ་རེད། ལགས་སོ། ཕུང་པོ་དང་མཚན་ཉིད་མི་མཐུན་ཟེར་དུས། ད་ལྟ་ཕྱི་རོལ་པའི་རྟོག་གེ་སྡེ་ལྔ་འདྲ་བོ་བྱས་ན་ཡང་ཕུང་པོ་ང་ཚོ་ཟག་བཅས་ཀྱི་ཕུང་པོ་འདི་འགྱུར་བ་འགྲོ་རྒྱུ་ཡོད་པ་ཁོ་ཚོ་ཁས་ལེན་གི་རེད་བ། རྒན་རྒོན་ཆགས་ཀྱི་ཡོད་པ། ཕུང་པོ་འགྱུར་བ་འགྲོ། ཕུང་པོ་འཕྲོ་བརླག་འགྲོ་རྒྱུ་ཡོད་པ་ཁས་ལེན་གི་རེད་བ། ཕུང་པོ་མི་རྟག་པ་ཁས་ལེན་གི་འདུག་བ། ཕུང་པོ་དེ་སྐྱེས་བུ་ཁས་ལེན་གི་མི་འདུག་བ། ཕུང་པོ་དེ་གི་སྐྱེ་བ་སྔ་ཕྱིར་ཆགས་སྲིད་གི་མ་རེད་བ། བདག་དེ་གི་ཆགས་སྲིད་གི་རེད་མ་གཏོགས། འདི་ང་ཚོ་ཕུང་པོ་དེ་འདི་སྐྱེ་བ་སྔ་མ་ལ་ཡོད། ཕྱི་མ་ལ་འགྲོ་སྲིད་གི་མ་རེད་བ། བདག་དེ་འགྲོ་སྲིད་གི་རེད་བ། དེ་འདྲ་ཡིན་དུས་ཕུང་པོ་ཆ་མེད་པའི་སྐྱེས་བུའང་མ་ཡིན་པ་ཁས་ལེན་གི་འདུག་བ། ཆ་བཅས་ཁས་ལེན་གི་འདུག་བ། ཕུང་པོ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་ཡོད་པ་ཁས་ལེན་གི་རེད་བ་ཁོང་ཚོ་གིས། ད་བདག་དེ་ཕུང་པོའི་མཚན་ཉིད་དུ་མི་འདྲ་བ་ག་རེ་ཁས་ལེན་གི་རེད་ཟེར་ན། བདག་རྟག་པ། སྐྱེས་བུ། ཆ་མེད། ཕུང་པོ་མི་རྟག་པ། ཆ་བཅས། རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བ། ཕུང་པོ་དང་མཚན་ཉིད་མི་མཐུན་ཟེར་དུས་ད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་འཛིན་བདག་ཏུ་གྲུབ་པ་འཛིན་དུས། ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་དགོས་པ་རེད། གང་འདྲས་འཛིན་དགོས་པ་རེད་ཟེར་ན། ཕུང་པོ་མི་རྟག་ཅིང་ཆ་དང་བཅས་པ་རྒྱུ་རྐྱེན་གཞན་གྱི་དབང་གིས་ཡིན་པ་དེ་ཁོ་རང་སུ་ཡང་འདོད་དགོས་པ་རེད་ལ། དེ་ལ་དབང་བྱེད་མཁན་གྱི་བདག་དེ་རྟག་པ་དང་སྐྱེས་བུ་དང་ཆ་མེད་ཁས་ལེན་གྱི་ཡོད་དུས། དེ་འདྲ་བྱས་ནས་འཛིན་འོང་དུས་རྟག་གཅིག་རང་དབང་ཅན་གྱི་བདག་ཕུང་པོ་ལ་དབང་བྱེད་པ་པོའི་གི་རྟག་གཅིག་རང་དབང་ཅན་གྱི་བདག་དེ་འཛིན་འོང་དུས་ཕུང་པོ་དང་མཚན་ཉིད་མི་མཐུན་པ་ཆགས་འགྲོ་རེད་ཟེར་ད། ད་དེ་ཀུན་བརྟགས་ཆགས་འདུག་ངས་དེ་ཡང་དེ་ཕྱེ་དགོས་ག་རེ་ཟེར་ན། དངོས་གནས་བྱས་ན་འདི་ཚོ་ད་ཁྱོད་ཚོ་ལ་དགོས་མཁོ་ཡོད་མེད་ངས་ཧ་གོ་མ་སོང་ར། ག་རེ་ཟེར་ན། ཕུང་པོ་དང་མཚན་ཉིད་མི་མཐུན་པའི་བདག་འཛིན་དེ་ལ་མཚམས་མཚམས་ལ་ཀུན་བརྟགས་ཡིན་དགོས་པ་གསུངས་ས་ཅི་ཡོད་རེད། མཚམས་མཚམས་ལ་ཡང་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་པ་དེ་ལ་ལྷན་སྐྱེས་ཡོད་རེད་གསུངས། དེ་འདྲའི་གི་ད་གཞུང་ཚད་ལྡན་ནང་རེད་ད། རྗེ་རིན་པོ་ཆེ་ཁོ་རང་གསུང་ནང་ལ་བྱས་ན་མི་འདྲ་བ་ཐོན་གོ་རེད་བ། ཐོན་གི་ཡོད་དེ། ཚིག་ལ་ཕུང་པོ་དང་མཚན་ཉིད་མི་མཐུན་པ་ཡོད་རེད་དེ། མཚན་ཉིད་མི་མཐུན་དེ་ལ་མི་འདྲ་བ་གཉིས་ཡོད་རེད། གཅིག་དེ་རྒྱུན་འཁོར་རྣམ་ཤེས་ཀྱི་མཚན་ཉིད་མི་མཐུན་པ་ལ་གོ་རྒྱུ་གཅིག་དང་། གཞན་པ་གཅིག་དེ་ད་གིན་ཕུང་པོ་མི་རྟག་ཅིང་ཆ་དང་བཅས་པ་རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བ་དང་། བདག་རྟག་པ་སྐྱེས་བུ་ཆ་མེད། དེ་འདྲའི་གཅིག་གི་བདག་དེ་གི་དབང་བྱེད་བྱ་བྱེད་འཛིན་འོང་དུས་ད་དེ་ཕུང་པོ་དང་མཚན་ཉིད་མི་མཐུན་པ་ཙམ་རེད། དེ་ཀུན་བརྟགས་རེད། ཟེར་ཏེ་དེ་གོ་དེ་གཉིས་ཡོད་རེད། དེ་ཐུ་རུ་གཅིག་བཞག་ན་ད་རྗེས་མ་ཕན་ཐོགས་ཡོད་རེད། ད་ང་ཚོ་ད་རེས་ཀྱི་དེ་ནས་འཆད་ཁྲིད་དེ་གི་དཔེ་དོན་དག་རྡོག་རྡོག་དེ་རེད་བ། བཤད་དགོས་ཀྱི་ངོ་མ་དེ་བདག་མེད་དེ་བཤད་དགོས་རེད་བ། བདག་མེད་སྐོར་དེ་བཤད་དུས་ཙ་ནས་དེ་ནི། བདག་མེད་དེ་དང་འབྲེལ་བ་ཡོད་པའི་བདག་དང་འབྲེལ་བའི་ཆ་ལག་ཡོངས་རྫོགས་ཅིག་ཤེས་ཐུབ་པ་ཡིན་ན། ད་སོ་སོར་དགོས་རྒྱུ་དེ། ཅ་ལག་འདི་འདྲ་བོ་ཅ་ལག་ཁྱོད་ལ་དགོས་ཡ་ཁྱོད་རང་ལ་དགོས་ཡ་ཅ་ལག་དེ། འདྲ་པོ་མང་པོ་ཅིག་གི་ནང་ནས། འདྲ་པོ་མང་པོ་ཅིག་ཕ་གི་ཡོད་ན་ཁྱོད་རང་ལ་དངོས་གནས་དག་མ་དེ་དགོས་ཀྱི་ཡོད་ན། ཨ་ནི། འདི་དག་མ་དངོས་གནས་དེ་དང་རྫུན་མ་གཉིས་བར་ལ་དབྱེ་བ་འདྲ་པོ་དེ་ཕྱེ་ཤེས་དགོས་པ་རེད། འདྲ་པོ་འདྲ་པོ་ཡོད་ངེས་དེ་གི་དེ། འདི་ང་ལ་དགོས་ཡ་དེ་རེད་མི་འདུག་འདི་འདི་མ་རེད། འདི་མ་རེད། འདྲ་པོ་འདུག་དེ་འདི་མ་རེད། འདི་འདི་དེ་ལོགས་ཀ་ཅིག་རེད་ཤག་དགོས་ཀྱི་འདི་རེད་ཟེར་ཡ་དེ། དེ་དགོས་དུས་ཙ་ནས་ཆེད་དུ་དེ་ཁོ་རང་དང་འབྲེལ་བ་ཡོད་པའི་སྐད་ཆ་ཡོངས་སུ་རྫོགས་པའི་དབྱེ་བ་དེ་ཅིག་ཕྱེ་ཐུབ་པ་ཡིན་ན། གསལ་པོ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་རྗེས་མ་སོ་སོ་གིས་དཔེ། བདག་མེད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་འདྲ། བདག་མེད་བསྒོམས་པ་ཡིན་ན་འདྲ། བདག་མེད་དང་འབྲེལ་བ་ཡོད་པའི་དཔེ་ཆ་ཀློག་དུས་སྐབས་ལ་ཨ་ནི་ཚང་མ་མཁྱེན་ཐུབ་ཀྱི་བྱ་བ་ར། ད་ངས་དེ་ཐད་ན་ཞུ་གོ། ད་ད་རེས་ཏོག་ཙམ་ཅིག་ཁོ། བདག་མེད་དང་འབྲེལ་བ་ཡོད་པའི་ཆ་ལག་གང་ག་ཚང་བ་འདྲ་བ་ཅིག་བྱེད་ཐུབ་ན་སོ་སོ་འདྲ་བ་ཅིག་བསམ་བློ་འཁོར་ནས་ཞུ་གི་ཡོད་རེད་བསམ། ད་ཐ་མ་གཅིག་ལྷག་སོང་། ཁོ་རེད་བ། ད་ང་ཚོ་དོན་དག་གཉིས་ཆགས་རེད་བ། བདག་མེད་ངོས་འཛིན་བྱེད། བདག་མེད་དེ་གང་ཅི་སུ་ད་བདག་མེད་པ་དེ་གང་ཅི་སུ་སྒྲུབ་དགོས་རེད་ཟེར་ཡ་གི་སྐད་ཆ་གཉིས་ཀྱི་ནང་ནས། ད་བདག་མེད་ངོས་འཛིན་བྱེད་ཡ་དེ་ཁ་ཚོ་ཉི་མ་ད་ག་ཚོད་མང་པོ་ནང་ལ་བདག་མེད་ངོས་འཛིན་བྱེད་འགྲོ་རེད། ད་བདག་མེད་ངོས་འཛིན་བྱེད་ཡ་དེ་ད་དུང་གཅིག་ལྷག་བསྡད་ཡ་ཞིག་འདུག་དེ་ག་རེ་ཟེར་ན་ཁ་ཚོ་དང་པོ་ཉིད་ནས་ང་ཚོ་འགོ་བཙུགས་ནས་ཉི་མ་གཅིག་གཉིས་རེ་ཚར་དེ་ཁྱོད་རང་ཚོ་དྲི་བ་སླེབས་ཡ་དེ། ཨ་ནི། ག་རེ་ཟ། སྡུག་བསྔལ་བདེན་པའི་ཆོས་ཅན་སུ་གྱུར་པའི་སྟོང་པ་དང་བདག་མེད་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ། ཨ་ནི་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་གསུངས་དུས་སྐབས་ལ། དེ་བདག་མེད་དེ་ནང་ལ་བདག་མེད་གཅིག་པོ་བཞག་འདུག་སྟོང་པ་བཞག་མི་འདུག་ག་རེ་རེད། སྟོང་པ་དང་བདག་མེད་གཉིས་ལ་ཁྱད་པར་ག་རེ་ཡོད་རེད། གཅིག་པ་རེད་པས། ལོགས་ཀ་རེད་པས་ཟེར་དུས་ཁ་སང་ནས་དྲི་བ་སླེབས་བསྡད་པ་དེ་དྲི་བ་དེ་དཔེ་གལ་ཆེན་པོ་རེད། ད་འདི་ངས་ཅིག་ཞུ་གི་ཡིན། སྡུག་བསྔལ་བདེན་པའི་ཆོས་ཅན་སྟོང་པ་དང་བདག་མེད་གཉིས་སྐོར་དེ་ངས་ཅིག་ཞུ་གི་ཡིན། དེ་ནི་བདག་མེད་ཁོ་རང་གི་ངོ་བོའི་སྐོར་དེ་ད་འགྲིག་ས་རེད་གསུང་གི་འདུག་ད་འདི་སྐད་ཆ་དེ་བཤད་དུས་སྐབས་ལ། རྗེ་ཙོང་ཁ་པ་ཆེན་པོའི་ད་རྩ་བ་འཇུ་ས་དེ་དེ་རེད། ཨ་ནི་ག་རེ་ཟེར། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་། སྟོང་ཉིད་ལྟ་བའི་གྲོང་ཁྱེར་ཞིག་སྒོམ་པ་ལྷག་མ་དོན་ལྡན་ཡིན་གསུངས་རེད། སྟོང་ཉིད་ལྟ་བའི་གྲོང་ཁྱེར་ཞིག་སྒོམ་པ་ལྷག་མ་དོན་ལྡན་ཡིན་ཟེར་དུས་སྐབས་ལ། ང་ཚོ་བདེན་བཞི་མི་རྟག་16་འདུག་བ། སྡུག་བདེན་གྱི་ཆོས་ཅན་བཞི། ཀུན་འབྱུང་བདེན་པའི་ཆོས་ཅན་བཞི། འགོག་བདེན་གྱི་ཆོས་ཅན་བཞི། ལམ་བདེན་གྱི་ཆོས་ཅན་བཞི་སྟེ་ཆོས་ཅན་16་ཡོད་རེད་བ། ཆོས་ཅན་16་གི་ནང་ནས་སྟོང་ཉིད་ལྟ་བའི་གྲོང་ཁྱེར་ཞིག་ཟེར་དུས་སྐབས་ལ། སྟོང་ཉིད་དེ་སྟོང་ཉིད་ཟེར་ཡ་མིས་སྟོང་ཉིད་བཏགས་ཡོད་རེད་དེ། ང་ཚོ་སྟོང་ཉིད་དངོས་གནས་གོ་རྒྱུ་ཡོད་མ་རེད། སྟོང་པ་དེ་གཉིས་ཡོད་རེད་བ། སྟོང་པ་དང་བདག་མེད་གཉིས་ཀྱི་སྟོང་པ་དེ་རེད་བ། ད་དེ་སྒོམ་པ་དེ་དེ་ནི་ཉོན་མོངས་ལས་དངོས་སུ་གྲོལ་བྱེད་རེད། ཟེར་དུས་སྐབས་ལ། དངོས་གནས་ཀྱི་པའི་ཉེར་སྒྲུབ་ཀྱི་དངོས་གཉེན་ངོ་མ་བྱེད་མཁན་དེ། ཉེར་སྒྲུབ་ཀྱི་དངོས་གཉེན་ངོ་མ་བྱེད་མཁན་གྱི་དེ་ནི་མཐོང་ལམ་བར་ཆད་མེད་ལམ་དང་སྒོམ་ལམ་བར་ཆད་མེད་ལམ་གྱི་སྒོམ་བྱའི་ཡུལ་ངོ་མ་དེ་ག་འདྲ་ཆགས་བསྡད་པ་རེད་ཟེར་ན། སྟོང་པ་དེ་རེད། སྟོང་པ་ཉིད་དེ་རེད། སྟོང་པ་ཉིད་དེ། སྟོང་པ་ཉིད་དེ། བདག་མེད་དང་སྟོང་པ་ཉིད་དེ་རེད་ད། དེ་མ་ཡིན་པའི་གི་རྣམ་པ་ལྷག་མ་ཅིག་ཤོས་སྒོམ་པ་དེ། དེ་རྒྱབ་ལོགས་ནས་འབུད་རྒྱག་བཏང་ཡ་དེ། རེད་བ། དེ་ཟིན་བྱེད་ཀྱི་གྲོགས་རེད། སྒོམ་པ་ལྷག་མ་དོན་ལྡན་ཡིན་ཟེར་དུས་སྐབས་ལ་ལྷག་མ་ཅིག་ཤོས་དེ་སྒོམ་ཡ་དེ་དེ་ཤུགས་ཆེར་བཏང་ཡ་གི་ཐབས་ཤེས་ཆགས་བསྡད་ཡོད་རེད། ད་དེ་ཟེར་ཡོང་དུས་དེ་ནི་དེ་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། མི་རྟག་སོགས་16་གི་ནང་ནས་སྟོང་བདག་མེད་གཉིས་པོ་དེ། ཨ་ནི་ཉེར་སྒྲུབ་ཀྱི་དངོས་སུ་དངོས་གཉེན་བྱེད་པའི་གནས་སྐབས་ཀྱི་མཐོང་ལམ་བར་ཆད་མེད་ལམ་དང་སྒོམ་ལམ་བར་ཆད་མེད་ལམ་སྐབས་དགུ་གི་སྒོམ་བྱའི་ཡུལ་ཆགས་པ་ཡིན་ན། བདག་མེད་ཕྲ་མོ་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་ང་ཚོ་འགྲོ་སྟངས་ག་རེ་ཡོད་རེད་ཟེར་ན། གང་ཟག་མ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དང་སྒོམ་ལམ་བར་ཆད་མེད་ལམ་སྐབས་དགུ་གི་ཡུལ་དེ་ལ་བདག་མེད་ཕྲ་མོ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། ཉན་ཐོས་ཟེར་ཡི་ད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན། དེ་ཡིན་ན་བདག་མེད་ཕྲ་མོ་མིན། གང་ཟག་གི་བདག་མེད་ཕྲ་མོ་དེ་མ་གཏོགས་སྒོམ་རྒྱུ་ཡོད་མ་རེད། དཔེར་ན་ང་ཚོ་ཐེག་ཆེན་ལ་བྱས་ན་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་དེ་ལ་སྟོང་ཉིད་ཕྲ་མོ་མ་གཏོགས་མེད་པ། ད་སྔས་མ་འགྲེལ་བཤད་མང་པོ་འགྲོ་ཚར་རེད། དེ་ཁྱོད་ཚོ་ཡིས་གོ་ཡོད་ཅེས་གསུང་གི་འདུག་དེ་འདྲ་ཡིན་དུས་ད་དེ་གི་རྟགས་ག་རེ་བསྟན་གྱི་འདུག་ཟེར་ན། སྟོང་བདག་མེད་གཉིས་ཀ་དེ་བདག་མེད་ཕྲ་མོ་ཡིན་པ་དེ་དཔེ་གསལ་པོ་ཞིག་བསྟན་གྱི་འདུག་ཨ། ཚིག་དེ་ནི། ད་དེ་ཞེ་དྲག་མང་ཕབ་པའི་གི་ཞེ་དྲག་མང་དེ་ནི་མ་རེད། མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པ་སོགས་དེ་ག་རང་རེད། ད་དེ་གི་ག་རེ་ཟེར་དགོས་རེད། དཔེ་ཆ་དེ་ནང་ལ་ཨ་ནི་སྟོང་བདག་མེད་གཉིས་པོ་དེ། སྟོང་བདག་མེད་གཉིས་པོ་དེ། སྟོང་བདག་མེད་གཉིས་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཆགས་བསྡད་ཡོད་རེད། ད་བདག་མེད་ཕྲ་མོ་ཡིན་པ་དེ་དེ་འགྲིག་གི་ཡོད་རེད། 我们现在当下讲的那个胜论论第2品的字里面有空性，这不是空性，空性任何没有关系，真正的空性任何没有关系。这是胜论论第二品那个有一点点学过，那些都知道。他讲的见道是哪个见道呢？就是四谛16个实相当中的那个空和无我的时候，啊。 སྟོང་ཉིད་ལྟ་བའི་གྲོང་ཁྱེར་གྱི། 胜论的那个字，སྟོང་ཉིད་是空和无我，ལྟ་བ་是他通达的那个见，能见是什么呢？就是声闻的无间道，怎么说呢？通龙，ག་རེ་ཟེར་དེ། 声闻的那个无间道，见道的无间道和修道的无间道是真正直接对治烦恼障的那个对治。其他的14个呢，14个修的那个见解呢，就是背后协助的，后面协助的。 དེ་ལ་འོང་དུས་སྐབས་ལ་ད། མཐོང་ལམ་བར་ཆད་མེད་ལམ་དང་སྒོམ་ལམ་བར་ཆད་མེད་ལམ་གྱི་ཡུལ་ངོ་མ་དེ་སྟོང་བདག་མེད་གཉིས་རེད་ཟེར་དུས། མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པ་གསུམ་པོ་དེ་གི་མཐོང་ལམ་བར་ཆད་མེད་ལམ་སྒོམ་ལམ་བར་ཆད་མེད་ལམ་གྱི་ཡུལ་དེ་ལ་བདག་མེད་ཕྲ་མོ་ཡིན་པས་ཁྱབ་པ་ད་དེ། དེ་ཡིན་དུས་སྟོང་བདག་མེད་གཉིས་པོ་དེ་བདག་མེད་ཕྲ་མོ་ཡིན་པ་དེ་དེ་སྒྲུབ་དགོས་རེད། ད་དེ་ཁུངས་ལ་འགྲོ་ནས་དེ་ཁུངས་ལ་འགྲོ་ནས་ད་དེ་དང་ཚིག་དེ་དང་མཐུན་པ་ཅིག་སློབ་དཔོན་ཐོགས་མེད་སྔས་མ་སྐུ་མདུན་ལ་དག་སྣང་ཡོད་རེད། ད་ཚིག་དེ་ཁུངས་ལ་འགྲོ་ནས་དེ་ནི་རྗེ་ཙོང་ཁ་པ་ཆེན་པོས་སྔགས་རིམ་ཆེན་མོ་གི་ཐུན་མོང་ལམ་སྦྱོང་ཁ་ཐུག་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སྟོང་བདག་མེད་གཉིས་པོ་དེ་ད་གིན་ག་རེ་ཟེར། མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་གྱི་བདག་མེད་ཕྲ་མོ་དེ་རེད། དེ་མ་ཡིན་པའི་གི་ལྷག་མ་ཅིག་ཤོས་དེ་ཨ་ནི་ཁོ་ཟིན་བྱེད་ཀྱི་གྲོགས་ལ་རེད་ཟེར་ནས་རྗེ་ཙོང་ཁ་པ་ཆེན་པོས་སྔགས་རིམ་ཆེན་མོ་ནང་ལ་འགྲེལ་བཤད་དེ་རྒྱག་ཡོད་རེད། ད་ག་ནང་བཞིན་རྗེ་རིན་པོ་ཆེས་དགོངས་པ་རབ་གསལ་གྱི་མགོ་ལ་འགྲེལ་བཤད་དེ་རྒྱག་བཞིན་ཡོད་རེད་ད། དེ་ཅིག་སྟོང་བདག་མེད་གཉིས་པོ་དེ་བདག་མེད་ཕྲ་མོ་ཡིན་ཟེར་གསུངས་བཞག་ཡོད་རེད་ད། མངོན་པ་ཀུན་བཏུས་ར་གི། མངོན་པ་ཀུན་བཏུས་ནང་ལ་ད་ག་རང་ཡོད་རེད། ལ་རེད། ངས་ཀུན་བཏུས་དེ་ཡང་། ཁུངས་ལ་ཅང་མངོན་པ་ཀུན་བཏུས་ནང་ལ་དེ་ནང་བཞིན་ཡོད་རེད། ད་ལྟ་སློབ་དཔོན་ཤི་ཀ་གི་ལེའུ་གཉིས་པ་ནང་ཡོད་པ་ནང་བཞིན་མངོན་པ་ཀུན་བཏུས་ནང་ལ་ཡོད་རེད། དེ་གཉིས་ཁུངས་ལ་བཞག་བྱས་ནི་རྗེ་རིན་པོ་ཆེས་སྔགས་རིམ་ཆེན་མོའི་མགོ་ལ་དེ་འདྲ་གསུངས་ཡོད་རེད། ལ་རེད། འོ་དེ་བྱས། ད་དེ་འདྲ་ཡིན་ན་ཨ་ནི་ག་རེ་ཟེར་རེད་ད། དེ་ནི་དེ་ཡོད་རེད་ག་རེ་ཟེར། རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་གྲོལ་ཐར་ལམ་གསལ་བྱེད་ཀྱི་དེ་ནི་ལེའུ་གཉིས་པའི་སྐབས་སུ། རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་གྲོལ་ཐར་ལམ་གསལ་བྱེད་ལེའུ་གཉིས་པ་འགོག་བདེན་སྒྲུབ་འདི་སྐབས་ལ་འགོག་བདེན་ཁ་ཐུག་དེ་ལ་ད་ག་རེ་ཡོད་རེད་ཟེར་ན་ད་འདི་ཡོད་རེད་ད། ད་རྒྱལ་སྲས་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ཀྱི་ནང་ལ་ད་གང་ཟག་གི་བདག་མེད་སྒྲུབ་དགོས་རེད་བ། ད་གང་ཟག་གི་བདག་མེད་དེ་ལ་དང་པོ་ངས་ཚིག་དེ་སྟབས་བདེ་བོ་ཞིག་བེད་སྤྱོད་བཏང་བཞག་ཡིན་ད་ཞིབ་ཚགས་པོ་ང་ཚོ་འོག་ལ་སླེབས་ཀྱི་རེད། གང་ཟག་ཆོས་ཅན། བདག་ཏུ་མ་གྲུབ་སྟེ། རང་རྐྱ་ཐུབ་པའི་རྫས་ཡོད་བདག་ཏུ་མ་གྲུབ་སྟེ། བདག་ཏུ་གྲུབ་པའི་གཅིག་དང་། དུ་མ་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར་རྟགས་དེ་བཀོད་ཡོད་རེད། དང་པོ་དེ་གཅིག་བཀོད་རོགས་བྱེད་དང་། དེ་རེད་བ་ད། ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་དེ་ཙམ་དེ་འགྲིག་གི་རེད་བ། གཅིག་དང་བྲལ་གྱི་གཏན་ཚིགས་ཟེར་དེ་འདྲ་ཡོད་རེད་བ། བདག་མེད་ཀྱི་དེ་ལ་ཡང་དེ་ནང་བཞིན་འགྲོ་ཡོད་རེད། ད་དེ་སྲིད་དེ་སྐབས་ལ་དེ་ནི་ཨ་འདྲ་ཟེར་བ་ར་ཁོང་གིས་དང་པོ་གཏན་ཚིགས་བཀོད་ཚར་བ། གཏན་ཚིགས་བཀོད་དུས་ད་དེ་ནང་ལ་ཕྱོགས་ཆོས་འགྲོ་དགོས་རེད་བ། ད་རྟགས་རིགས་གཟིགས་དུས་ན་ཧ་གོ་རེད། ཕྱོགས་ཆོས་འབྲི་དུས་སྐབས་ལ་བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་ཟེར་ཡ་ཞིག་འདུག་བ། བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་དང་དུ་མ་མ་གྲུབ་པ་གཉིས་ཀྱི་འགྲེལ་བཤད་དེ་རྒྱག་ཚར་བའི་རྗེས་ལ་ཨ་འདི་ལ་ཡོད་ད། བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་དེ་རྟོགས་དུས། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་རྟོགས་པ་རེད། བདག་ཏུ་གྲུབ་པའི་དུ་མ་མ་གྲུབ་པ་དེ་རྟོགས་དུས་ཙ་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་རྟོགས་པ་རེད་ལབ་ཞིག་རེད། ད་དེ་གཉིས་རྟོགས་པ་ལ་བརྟེན་ནས་ཨ་ནི་གཞི་ནས་དེ་གཉིས་དེ་ཕྱོགས་ཆོས་རེད་བ། དེ་རྟོགས་པ་ལ་བརྟེན་ནས་ཨ་ནི་གཞི་ནས་གང་ཟག་གི་བདག་མེད་ཕྲ་མོ་དེ་རྗེས་ལ་ག་ལེ་རྟོགས་ཀྱི་རེད་ལབ་ཞིག་ཡོད་རེད་བ། ད་ག་རེ་འདུག་ད་དེ་ལ་འོ་དེ་འགལ་བ་མཐོང་ཆགས་སུ་ཆགས་མ་སོང་། རྒྱལ་སྲས་རིན་པོ་ཆེ་གིས་གསལ་པོ་ག་རེ་གསུངས་པ་རེད་ཟེར་ན་བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་དང་དུ་མ་མ་གྲུབ་པ་དེ་བདག་མེད་ཕྲ་མོ་སྒྲུབ་པའི་གཏན་ཚིགས་ཀྱི་ཕྱོགས་ཆོས་དེ་རེད་བ། དེ་ཕྱོགས་ཆོས་ཡིན་ཏེ་དེ་གིས་བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་རྟོགས་དུས་བདག་མེད་རྟོགས་ཀྱི་ཡོད་རེད། བདག་ཏུ་གྲུབ་པའི་དུ་མ་མ་གྲུབ་པ་དེ་རྟོགས་དུས་སྟོང་པ་རྟོགས་ཀྱི་རེད། དེ་གཉིས་ལ་བརྟེན་ནས་ཨ་ནི་གཞི་ནས་བདག་མེད་ཕྲ་མོ་སྒྲུབ་དགོས་རེད། ད་དང་པོ་ཕྱོགས་ཆོས་གྲུབ། རྗེས་ཁྱབ་གྲུབ། ལྡོག་ཁྱབ་གྲུབ། སོ་སོ་རྟོགས་ཚར་བའི་རྗེས་ལ་ག་ལེ། ཨ་ནི་བསྒྲུབ་བྱ་བདག་མེད་ཕྲ་མོ་སྒྲུབ་དགོས་རེད་བ། དེ་སྒྲུབ་དུས་ད་བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་དང་དུ་མ་མ་གྲུབ་པ་གཉིས་པོ་དེ་བདག་མེད་ཕྲ་མོ་རེད་དེ་ཡོད་མ་རེད། བདག་མེད་ཕྲ་མོ་མ་རྟོགས་པའི་སྔ་རོལ་ནས་དེའི་ཕྱོགས་ཆོས་བྲིས་དུས་ནི་བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་དེ་བདག་མེད་རེད། བདག་མེད། སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་བདག་མེད་རེད་བྱ། ཁྱད་ཆོས་རེད་ད། ཁྱད་ཆོས་གྱུར་པའི་བདག་མེད་རེད་བྱ་དགོས། སྟོང་པ་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་ཨ་ནི་ག་ས་དེ། ཐ་དད་དུ་མ་གྲུབ་པ་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་པ་ལ་བྱ་དགོས་རེད་ཟེར། དེ་གསུངས་དུས་དེ་དང་། ཨ་ནི་ད་གིན་ཆོས་གྲགས་ཀྱི་གསུང་དང་མངོན་པ་ཀུན་བཏུས་ཀྱི་གསུང་དང་དེའི་འགྲེལ་བཤད་སྔགས་རིམ་ཆེན་མོ་ལ་རྒྱག་བཞག་ཡ་དེ་དང་རྗེ་རིན་པོ་ཆེ་དགོངས་པ་རབ་གསལ་རྒྱག་བཞག་ཡ་ཚང་མ་མི་འདྲ་བ་ཆགས་སོང་། གཅིག་ཏུ་མ་གྲུབ་པ་དང་མི་རྟག་པ་རང་ཀྱང་། གཅིག་ཏུ་མ་གྲུབ་པ་དེ་བདག་མེད་དེ་རེད། བདག་མེད། གཅིག་ཏུ་མ་གྲུབ་པ་བདག་མེད་དོ། སྟོང་པ་དེ་ཐ་དད་དུ་མ་གྲུབ་པ་དེ་རེད། ལགས། ད་འདི་ཚིག་ཟིན་ལ་འགལ་བ་འདྲ་པོ་ཆགས་ཀྱི་ཡོད་པ་ག་རེ་ཟེར་ན། དེ་ལ་བརྟེན་ནས་ནི་བདག་མེད་ཕྲ་མོ་ཡིན་ནི་གཞི་ཀུན་རྟོགས་དགོས་རེད་ཟེར་ན་དེ་གསལ་པོ་ཡོད་ར་ཐང་སོ་བྱས་ན། ད་དེ་འདྲ་ཟེར་དུས་ད་དེ་ཚིག་ཇི་མ་ཇི་དེ་དུ་གཅིག་པ་གཅིག་རྐྱང་། རྒྱལ་སྲས་རིན་པོ་ཆེ་ཁོ་རང་གི་རྣམ་ངེས་དག་བྲིས། གཅིག་པ་གཅིག་རྐྱང་དེ་ནི་རྒྱལ་མཆོག་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་མཛད་པའི་ཚད་མའི་ལམ་རིམ་དེ་གལ་ཆེན་པོ་རེད་འདུག་རྗེ་རིན་པོ་ཆེ་གི་ཚད་མའི་ལམ་རིམ་ཟེར་ཡ་དེ། སྔས་མ་ཡིན་ན་དེ་ནི་ཚད་མ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཕྱིའི་སྒོ་རྒྱ་འབྱེད་པའི་གཞུང་གཅིག་མ་གཏོགས་ནང་པའི་བསྟན་བཅོས་མ་རེད་གསུངས་དུས་སྐབས་ལ། རྗེ་རིན་པོ་ཆེ་གིས་ནང་པའི་བསྟན་བཅོས་ཡིན་པ་ཚོ་ནི་མ་ཟད་ལམ་རིམ་དུ་སྦྱར་གྱི་ཡོད་རེད། ཟེར་དུས་སྐབས་ལ་ཚད་མའི་ལམ་རིམ་ཚད་མ་ལམ་རིམ་དུ་སྦྱར་ཡ་དེ་ངེས་ཤུགས་ཆེ། དེ་ནང་ལ་ད་ག་རང་རྒྱལ་སྲས་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཡོད་རེད། ད་ང་ཚོ་རེ་རེ་རེ་འགྲོ་མི་དགོས་པ་ཅིག་ཡོད་རེད་གསུངས། ཕྱི་ནང་ཐུན་མོང་གི་བསྟན་བཅོས་མ་གཏོགས་ཉམས་ལེན་བྱེད་རྒྱུ་ཡོད་མཁན་གང་མ་རེད་ཟེར་གསུངས་པ། ད་ལོ་སུ་ཅི་ནས་ཡོད་པ་ནང་བཞིན་ཡོད་རེད། ད་དེ་རེད། ད་དེ་འདྲའི་ཅིག་དེ་མི་འདྲ་བ་གཉིས་ཆགས་སོང་། ད་མི་འདྲ་བ་གཉིས་ཆགས་དུས་ཙ་ནི་ད་བྱེ་བྲག་ཡོད་ངེས་མ་དེ་འདྲ་ཡིན་གྱི་རེད། ང་ཚོ་འདྲ་བོ་ཡིན་ན་ཡང་ད་དེ་གཉིས་བར་ཐག་ལ་མགོ་འཐོམས་ནས་ད་དུས་ཚོད་ཡུན་པོ་ལྷག་ལྷག་རེད་ད། ད་ག་རེ་ཡིན་ནའང་སོ་སོ་བྱས་ནས་རེད་བ། ད་ཞིབ་ཚགས་པོ་ལྟ་དུས་སྐབས་ལ་ད་ག་རེ་ཡོད་རེད་ཟེར་ན་ད་དེ་གི་ལན་དེ་ཡོད་རེད། ག་རེ་ཡོད་རེད་ཟེར་ན། རྒྱལ་སྲས་རིན་པོ་ཆེ་ཁོ་རང་གིས་དེ་ནི་འགྲེལ་བཤད་དེ་རྒྱག་ཚར་བའི་རྗེས་ལ་མར་ཐར་ལམ་གསལ་བྱེད་ལེའུ་གཉིས་པ་རྫོགས་འཕྲོ་བྱས་ཏེ་རྫོགས་འཕྲོ་བྱས་ཏེ་རྫོགས་འཕྲོ་བྱས་ཏེ་ག་རེ་ཡོད་རེད་ཟེར་ན། ཨ་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་ལ་ཕྲ་རགས་གཉིས་གཉིས་ཀྱི་བཞི་ཡོད་རེད་ད། དེ་འདྲ་བཤད་དེ་ཡོད་རེད་ད། དེ་དང་མཉམ་དུ་ཨ་ནི་རྒྱལ་སྲས་རིན་པོ་ཆེ་ཁོ་རང་རང་གིས་མཛད་པའི་ཚད་མའི་ལམ་རིམ་ཅིག་ཡོད་རེད་བ། ཚད་མའི་ལམ་རིམ་དེའི་ནང་ལ་ཡང་ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་བདག་མེད་གཉིས་པོ་དེ་ལ་ཕྲ་རགས་གཉིས་གཉིས་ཀྱི་བཞི་ཡོད་རེད། འོ་དེ་གསུངས་ད། སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་པ་ལ་རགས་པ་ཕྲ་མོ་གཉིས། བདག་མེད་ལ་རགས་པ་ཕྲ་མོ་གཉིས་ཀྱི་བཞི་ཡོད་རེད་ད་ཟེར་དུས་ཚིག་དེ་ཡོད་རེད་ད། ད་ཚིག་དེ་ང་ཚོ་མཐོང་འོང་དུས་སྐབས་ལ་དེ་ནི་ང་ཚོ་ལན་དེ་རག་གོ་རེད་ད། ད་དེ་བྱེད་དུས་སྐབས་ལ་དེ་ནི། ད་ང་ཚོ་གོ་བ་དེ་ག་རེ་ལེན་དགོས་པ་རེད་ཟེར་ན། ད་གིན་སློབ་དཔོན་ཆོས་གྲགས་ཀྱི་རྩ་བའི་སྐབས་སུ་ཡོད་བསྡད་པའི་སྟོང་བདག་མེད་གཉིས་པོ་དེ། བདག་མེད་ཕྲ་མོ་རེད་ཟེར་ཐ་སྙད་ཐོན་གྱི་འདུག་བ། སྔགས་རིམ་ཆེན་མོ་ནང་དེ་གི་འདུག་བ། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ནང་དེ་གི་འདུག་བ། དེའི་སྟོང་བདག་མེད་གཉིས་པོ་དེ་སྟོང་བདག་མེད་གཉིས་ཕྲ་བ་དེ་རེད་ཤག་ད་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་བྱེད་སྒང་ལ་ཡོད་མཁན་གྱི་དེ་ནི་སྟོང་བདག་མེད་གཉིས་པོ་དེ་བདག་མེད་ཕྲ་མོ་མ་རེད། བདག་མེད་ཕྲ་མོ་སྒྲུབ་པའི་ཡན་ལག་གི་བདག་ཏུ་གྲུབ་པའི་གཅིག་ཏུ་དུ་མ། གཅིག་ཏུ་གྲུབ་པ་དང་དུ་མ་མ་གྲུབ་པ་ལ་བཞག་དགོས་རེད་ཟེར་ཡ་ཞིག་འདུག་བ། འོ་དེ་སྟོང་བདག་མེད་རགས་པ་དེ་རེད་ཤག་ཁོང་གིས་སྟོང་བདག་མེད་འགྲེལ་བཤད་རྒྱག་དུས་རགས་པའི་ཕྱོགས་དེ་འགྲེལ་བཤད་དེ་རྒྱག་བསྡད་ཀྱི་འདུག་ཕ་གི་ང་ཚོ་མངོན་པ་གོང་མ་ཀུན་བཏུས་དང་། སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་རྩ་བ་དང་ཕ་གི་སྔགས་རིམ་ཆེན་མོ་ལ་སོགས་པ་དེ་ཚོ་ནང་ལ་སྟོང་བདག་མེད་གཉིས་པོ་དེ་མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་རེད། ཉོན་སྒྲིབ་ཀྱི་དངོས་གཉེན་བྱེད་མཁན་གྱི་དེ་ནི་ལྟ་བ་དེ་རེད་དེ་བ་རེད་ཟེར་ཡ་དེ། སྟོང་བདག་མེད་གཉིས་པོ་དེ་ཕྲ་བ་དེ་འགྲེལ་བཤད་དེ་རྒྱག་བསྡད་འདུག་དེ་འདྲ་ཡིན་ཙང་སྟོང་བདག་མེད་གཉིས་པོ་དེ་ལ་ཕྲ་རགས་གཉིས་གཉིས་ཀྱི་བཞི་ཡོད་དེ། ཐར་ལམ་གསལ་བྱེད་ལ་སོགས་པ་དེ་རགས་པ་དེ་གི་ཕྱོགས་ནས་འགྲེལ་བཤད་དེ་རེད་བསྡད་འདུག་ཕ་གི་ནས་ཡོང་ཡ་དེ་ཕྲ་བ་དེ་གི་ཕྱོགས་ནས་འགྲེལ་བཤད་དེ་རེད་བསྡད་འདུག་དེ་འདྲ་ཡིན་ཙང་ནི་ཕྱོགས་གཉིས་འགལ་བ་གང་ཡང་མི་འདུག་གཉིས་ཀ་སྡུག་བསྔལ་བདེན་པའི་ཆོས་ཀྱི་སྟོང་བདག་མེད་འགྲེལ་རྒྱག་བསྡད་ཡོད་རེད་བ། ཁོས་རྒྱག་དུས་སྟོང་བདག་མེད་གཉིས་འགྲེལ་རྒྱག་དུས་ག་ཚོད་སྟོང་བདག་མེད་རགས་པ་དེ་འགྲེལ་རྒྱག་དུས་རེད་བ། འདི་ཤུགས་ཤུགས་རྒྱག་དུས་སྟོང་བདག་མེད་འགྲེལ་རྒྱག་དུས་སྟོང་བདག་མེད་ཕྲ་བ་དེ་འགྲེལ་རྒྱག་དུས་རེད་བ། འོ་དེ་རེད་ཤག་ད། དང་པོ་དེ་འདྲས་ཀྱི་ངོ་སྤྲོད་བྱས་པ་ཡིན་ན། ངས་ད་གིན་སྐད་ཆ་དེ་ཚོ་མ་བཤད་ནི་རེད་བ། སྟོང་བདག་མེད་གཉིས་པོ་ལ་ཕྲ་རགས་གཉིས་ཡོད་རེད་ད་ལབ་པ་དེ་དང་ད་གིན་སྐད་ཆ་ཚང་མ་གཅིག་བསྐོར་ནས་ནི་སྟོང་བདག་མེད་གཉིས་པོ་ལ་ཕྲ་རགས་གཉིས་ཡོད་འགྲེལ་བཤད་རྒྱག་ནི་ག་འདི་ཡག་ས་རེད། ད་གིན་དེ་ཚོ་ཡག་མི་འགྲོ། རྒྱབ་ལྗོངས་འདི་ཤེས་འགྲོ་གི་རེད་བ། དེ་རེད། ད་དེ་འདྲས་ལབ་པ་ཡིན་ན་ཁོ་རྒྱབ་ལྗོངས་ཤེས་འགྲོ་གི་རེད་བ། རྒྱབ་ལོགས་ཀྱི་གནད་འགག་ཚང་མ་འདི་ཤེས་ཡོང་གི་རེད་བ། ད་བདག་མེད་ཕྲ་མོ་འདི། སྟོང་བདག་མེད་གཉིས་ཕྲ་མོ་འདི་ག་རེ་ད་ངས་འགྲེལ་རྒྱག་རེད་ད། ད་འདི་རེད་ད། ད་སྡུག་བསྔལ་བདེན་པའི་ཆོས་ཅན་བྱས་པའི་སྟོང་བདག་མེད་གཉིས་འདུག་བ། སྡུག་བསྔལ་བདེན་པའི་ཆོས་ཅན་བྱས་པའི་སྟོང་བདག་མེད་གཉིས་དངོས་གནས་ཀྱི་ཕྲ་མོ་དེ་ག་འདི་རེད་ཟེར་ན། བདག་མེད་ཕྲ་མོ་དེ་ག་རེ་ཆགས་འདུག་རེད་ཟེར་ན། ད་ག་རེ་ཟེར་དེ་ཆོས་གྲགས། ཁྱད་གཞི་གང་ཟག་བཟུང་ནས། ཁྱད་གཞི་གང་ཟག་རེད་བ། གང་ཟག་ཁོ་རང་ཁྱད་གཞི་བཟུང་ནས། སྡུག་བསྔལ་བདེན་པ་ཡིད་བདེན་གཉིས་ཀྱི་གང་ཟག་ཞིག་ཁྱད་གཞི་བཟུང་ནས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ངོ་བོ་མ་གྲུབ་པ་དེ་རེད་ད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ངོ་བོས་སྟོང་པ། ངོ་བོ་མ་གྲུབ་པ་དེ་ལ་བདག་མེད་ཕྲ་མོ་དེ་རེད། སྟོང་པ་ཕྲ་མོ་དེ་ག་འདྲ་བཞག་དགོས་རེད་ཟེར་ན། གང་ཟག་ལས་གཞན་པའི་ལག་པ་ཡིན་ན་འདྲ། མགོ་ཡིན་ན་འདྲ། རྐང་པ་ཡིན་ན་འདྲ། ཕུང་པོ་ཡིན་ན་འདྲ། དེ་མ་ཡིན་པའི་ཕྱི་ལོགས་ཀྱི་ཅ་ལག་ཡིན་ན་འདྲ། དེ་ཁྱད་གཞི་བཟུང་ནས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་དབང་བསྒྱུར་བྱའི་སྟོང་པ་དེ། དབང་བསྒྱུར་བྱ་མ་གྲུབ་པ་བྱས་ཡོད་རེད་བ། དེ་སྡུག་བསྔལ་བདེན་པའི་ཆོས་ཅན་བྱས་པའི་སྟོང་པ་ཕྲ་མོ་དེ་རེད། དེ་གཉིས་གཉིས་ཀ་བདག་མེད་ཕྲ་མོ་ཡིན་པ་གཅིག་པ་དེ་རེད། སྡུག་བསྔལ་བདེན་པའི་ཆོས་ཅན་བྱས་པའི་བདག་མེད་ཕྲ་མོ་དེའོ་བདག་མེད་ཕྲ་མོ་རེད། སྡུག་བསྔལ་བདེན་པའི་ཆོས་ཅན་སྟོང་པ་ཕྲ་མོ་དེའོ་བདག་མེད་ཕྲ་མོ་རེད་ད། མིང་ད་ཁྱད་གཞི་གཉིས་བཟོ་དགོས་དེ་ལོགས་ཀ་བཏགས་པ་རེད་མ་གཏོགས། སྟོང་བདག་མེད་ཕྲ་མོ་དེ་དེ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་ངོ་བོ་མ་གྲུབ་པ་དེ་རེད། དེ་སྡུག་བསྔལ་བདེན་པའི་ཆོས་ཅན་ཞེས་བྱ་དེ་སྐབས་ལ་མིང་མི་འདྲ་ཞིག་བཏགས་དགོས་རེད་མ་གཏོགས་ནི་ག་རེ་ལབ་དགོས་རེད་ད། མི་རྟག་སྡུག་བསྔལ་བདག་མེད་བདག་མེད་ཟེར་གཉིས་ཙམ་ལབ་ཡ་མེད་པ་ནི། ཁོ་ཁྱད་གཞི་བཞི་བཟོ་དགོས་དེ་སྐབས་ལ་མིང་དེ་བདག་མེད་གཅིག་དེ་བདག་མེད་བཞག་པ་རེད། གཞན་པ་དེ་སྟོང་པ་ལབ་དེ། ཚིག་མི་འདྲ་བ་ཆགས་འགྲོ་གི་འདུག་དེའི་ཆ་ནས་རེད་མ་གཏོགས་ཡིན་རྒྱུ་ཁོ། སྡུག་བསྔལ་བདེན་པའི་ཆོས་ཅན་བདག་མེད་ཕྲ་མོ་དེའོ་བདག་མེད་ཕྲ་མོ་ཆགས་དེ་སྟོང་པ་ཕྲ་མོ་དེའོ། བདག་མེད་ཕྲ་མོ་ཆགས་དེའོ་རེད། དེ་དོན་གོ་དེ་བྱས། ད་དེ་གཉིས་ཡིན་པོ་དེ་བདག་མེད་ཕྲ་མོ་ཡིན་སྟངས་ག་རེ་ཟེར་ན། ད་ཁ་སང་ང་ཚོ་ཉི་མ་མང་པོ་ལ་དེའི་ལོག་ཕྱོགས་ཀྱི་བདག་འཛིན་བཞག་འོང་དུས་ག་ལ། ཨ་ནི་ཁྱད་གཞི་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་བདག་ཏུ་འཛིན་ན་ཡང་བདག་འཛིན་ཕྲ་མོ་རེད། གང་ཟག་ལས་གཞན་པའི་གི་ཕུང་པོ་དེ་སོགས་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གི་ལོངས་སྤྱད་བྱ་འཛིན་པ་དེའོ་བདག་འཛིན་ཕྲ་མོ་རེད་ལབ་དེ་རེད་བ། དེའི་ལོག་ཕྱོགས་གཉིས་པོ་དེ་རེད། སྟོང་བདག་མེད་ཕྲ་མོ་གཉིས་པོ་དེ། ད་རགས་པ་དེ་མི་ཤེས་དེ་ཀྱང་དེ་ཀྱང་འདྲི་ཟེར་བ། ད་རགས་པ་ལས་སླ་པོ་རེད། ད་སྡུག་བསྔལ་བདེན་པའི་ཆོས་སྟོང་བདག་མེད་རགས་པ་གཉིས་པོ་དེ་ད་གིན་བདག་ཏུ་གྲུབ་པའི་གཅིག་ཏུ་མ་གྲུབ་པ་དུ་མ་མ་གྲུབ་པ་གཉིས་དེ་རེད་བ། ད་དེ་ག་རེ་བཞག་དགོས་ཟེར་ལས་སླ་པོ་རེད། ད་ངས་ལས་སླ་པོ་འགྲེལ་རྒྱག་གི་རེད་ད། རང་རྐྱ་ཕུང་པོ་ཡོད་བ། ཕུང་པོ། ཡེ་ཤེས། འདི་ག་རེ་ཟེར་དེ། ཆོས་གྲགས། དེ་ཕུང་པོ་ཡོད་བ། ཕུང་པོ། ཕུང་པོ་ཁྱད་གཞི་བཟུང་ནས། ཕུང་པོ་ཁྱད་གཞི་བཟུང་ནས་ཕུང་པོ་དེས། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་དང་ངོ་བོ་ཐ་དད་ཀྱིས་སྟོང་པ་དེ། སྟོང་པ་རགས་པ་དེ་རེད། ཕུང་པོ་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་དང་ངོ་བོ་གཅིག་གིས་སྟོང་པ་དེ། བདག་མེད་རགས་པ་དེ་རེད། དེ་རེད་ད། 那我想要做一个 བདག་ཏུ་གྲུབ་པའི་གཅིག་ཏུ་དུ་མ་གོ་མ་གྲུབ་པ་དེ་རེད། ཕུང་པོ་ཁྱད་གཞི་བཟུང་། ད་དེ་འདྲའི་ལབ་ན་འགྲིག་ཨེ་ལབ་ཟེར། ཕུང་པོ་དང་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གཉིས་པོ་དེ་བདག་སྐར་མ་ནག་པོ་ལྟ་བུ་མེད་པ་དེ་རེད། ངོ་བོ་ཐ་དད་མེད་པ་དེ་རེད། འདི་ཟུར་གཅིག་དེར་ཕུང་པོ་བཞག་ཟུར་གཅིག་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བཞག་འདི་གཉིས་ངོ་བོ་ཐ་དད་ཀྱིས་སྟོང་པ་དེ་རེད། ལགས་སོ། གཅིག་དེ་འདི་གཉིས་ངོ་བོ་གཅིག་གིས་སྟོང་པ་དེ་རེད། དེ་ལས་སླ་པོ་རེད་དོ། ལགས་སོ། ད་ད་ལྟ་ཚིག་མཐའ་མའི་གི་སྐད་ཆ་དེ་ནང་ལ། ད་ཁྱེད་རང་ཚོ་ཁ་སང་ཁ་ཉིན་སྐད་ཆ་ཐུབ་ཀྱི་དེ་ཡག་པོ་ཅིག་གོ་བ་ཆགས་ཡོད་ན་དྲི་བ་མང་པོ་སླེབས་ཀྱི་རེད། དྲི་བ་ཡོད་ན་སང་ཉིན་ཅོག་ཙེ་འགོ་བཞག་སྟེ་ང་ཚོ་ལས་རྒྱག་ཆོག་ར། ད་དེའི་ཡན་ཆད་དེ་དེ་ནི་བདག་མེད་སྐོར་དེ་ད་ཡོངས་སུ་རྫོགས་པ་ཟིན་པ་ཡིན་ཟེར་ད་ར་བ། ད་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དེ་ད་སང་ཉིན་ཅུང་ཟད་བཤད་ན་འགྲིག་ས་རེད། དེ་བདག་མེད་སྐོར་དེ་ཞུས་ཚར་བ་ཡིན། ད་ངས་ཞུ་སྟངས་ཐབས་ཤེས་འདྲ་བ་ག་རེ་བྱས་པ་ཡིན་ཟེར་ན། དེ་ང་ཚོ་གྲྭ་ས་ལ་ཁྲིད་པ་ནང་བཞིན་པའི་གཞུང་ཚང་མ་འདི་ཀྱི་ཚིག་རེ་རེ་བཏོན་ནས་ཁྲིད་ཡ་དེ་ཡོང་གི་མི་འདུག་དེ་འདི་མཐུན་རྐྱེན་མི་འདུག་ད་དེ་རེད་བ། དེ་སེམས་དགོངས་འགྲོ་གི་ད། དེ་སྲིད་དེ་སྐབས་ལ་ད་དེ་ནང་འབྲེལ་བ་ཡོད་དེ་ངེས་ཀྱི་གནད་འགག་དཔེ་ད་རྡོག་རྡོག་འདྲ་བ་དེ་ཚུར་ལེན་ནས་ནི་བཤད་པའི་སྐད་ཆ་ཡིན་ཟེར་བ་ད་དེ་འདྲའི་ཞུ་ཡ་ཡིན་དེ་རེད། ད་ལྟ་ངས་ སྐད་ཆ་ཐ་མ་དེ་ནོར་ཟེར། འདི་ད་ལྟ་ངས་འདི་ནོར་ནས་བཅུག་ད་ལྟ་སྐད་ཆ་ཐ་མ་དེ་མགོ་ལ་གྲོགས་མང་པོ་སླེབས་ཀྱི་རེད་སོང་། སང་ཉིན་ཉི་མ་གཅིག་མ་གཏོགས་མེད་པས་ཐག་ཆོད་ཤིག་དེ་ནས་རྫོགས་ཆེ། བདག་མེད་སྐོར་ཟེར། བདག་མེད་འགྲེལ་བཤད་སྐོར་དེ། ཡ་ཡ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པར་ཞི་བ་གསུང་བའི་སྲས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། དབང་བསྐུར་ལ་མཆོག་ཏུ་བསྔགས་པ་རྣམས། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།